ཆོ་འཕྲུལ་སྨོན་ལམ་ཆེན་མོ་གི་སྐོར་རེ་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་རྒན་ཐུབ་བསྟན་ཡར་འཕེལ་ལགས་ལ་བཅར་འདྲི་ཅིག་ཞུས་ཡོད། དེའི་སྐོར་རེ་ཐོག་མར་ངས་རྒན་ཐུབ་བསྟན་ཡར་འཕེལ་ལགས་ལ་བཀའ་འདྲི་ཞུ་ཡ་ཅིག་ལ། ཆོ་འཕྲུལ་སྨོན་ལམ་ཆེན་མོ་ཟེར་ཡ་དེ་དང་པོ་ག་འདྲ་ཅིག་ནས་བྱུང་ནི་ཡིན་པ་གི་སྐོར་རེ་རྒན་ལགས་ཀྱིས་འགྲེལ་བཤད་ཅིག་གནང་ན། ལགས་སོ། ད་ལྟ་ང་ཚོ་ཆོ་འཕྲུལ་དུས་ཆེན་ཟེར་ཡ་དེ་ཐོག་མ་ད་ང་ཚོ་ཆོ་འཕྲུལ་ཟེར་ཡ་དེ་ཡོངས་གྲགས་ཀྱི་ང་ཚོ་རྫུ་འཕྲུལ་ཟེར་ཡ་དེ་དང་དོན་གཅིག་མིང་གི་རྣམ་གྲངས་རེད། དེ་ཡིན་དུས་ཆོ་འཕྲུལ་དུས་ཆེན་འདི་ང་ཚོ་བོད་ཟླ་དང་པོའི་ཚེས་པ་1་ནས་ཚེས་པ་15་བར་དུ་ཐོག་མར་བྱུང་བ་ཡིན་ཙང་ཟླ་བ་འདི་ལ་ཡང་ང་ཚོ་ཆོ་འཕྲུལ་ཟླ་བ་ཟེར་ཞུ་གི་ཡོད་རེད། ཡང་གསུང་སྟངས་གཞན་དག་ཅིག་ལ་ང་ཚོ་མཆུ་ཟླ་བ་བྱས་བྱས་ད་རྒྱུ་སྐར་མཆུ་ཡི་ད་ནམ་ཚོད་ཟིན་པའི་དུས་ཚིགས་ཡིན་པས་ཙང་མཆུ་ཡི་ཟླ་བ་བྱས་བྱས་དོན་གཅིག་མིང་གི་རྣམ་གྲངས་རེད། གང་ལྟར་མདོར་བསྡུས་པ་ཡིན་ན་ཆོ་འཕྲུལ་དུས་ཆེན་གསུང་ཡ་འདི་ཐོག་མར་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེ་རྒྱ་གར་འཕགས་པའི་ཡུལ་ལ་ཡང་བྱོན་པའི་སྐབས་ལ་དགུང་ལོ་56་ལ་ཕེབས་པའི་སྐབས་དེ་ལ་ཡང་ཨ་ནི་མཉན་ཡོད་གནས་ཆེན་ཙམ་པ་ཀ་ཝཱ་ར་ཎ་སི་ཡངས་པ་ཅན་རྒྱལ་པོའི་ཁབ་ནི་དྲུག་པ་སྟེ། དེ་དག་གྲོང་ཁྱེར་ཆེན་པོར་གྲགས་ཟེར་ཡ་གི་གང་ལྟར་གྲོང་ཁྱེར་ཆེན་པོའི་ནང་ཚན་གྱི་གནས་ཆེན་པོ་མཉན་ཡོད་ལ་དགུང་ལོ་56་ལ་ཕེབས་པ་སྐབས་དེ་དུས་ང་ཚོ་བོད་ལོ་བྱས་པ་ཡིན་ན་ཤིང་ཡོས་འཁེལ་གྱི་ཡོད་རེད། ད་ད་ལྟ་ནས་ཡར་བརྩིས་པ་ཡིན་ན་ལོ་ངོ་2922། ང་ཚོ་སྤྱི་ལོ་བྱས་པ་ཡིན་ན་སྤྱི་ལོ་མ་བྱུང་སྔོན་གྱི་ལོ་900་བཅུ་མེད་ལྔའི་ལོ་ལ་ཡ་ཨ་ནི་ད་ལྟ་མུ་སྟེགས་ཀྱི་སྟོན་པ་དྲུག་འཁོར་དང་བཅས་པ་ཨ་ནི་ད་ཚེས་པ་1་ནས་ཚེས་པ་15་བར་དུ་ཉི་མ་རེ་ལ་ཡ་རྫུ་འཕྲུལ་མ་འདྲ་རེ་རེ་གི་ཐོག་ནས་ཨ་ནི་ད་ག་རེ་ཟེར་གཡུལ་ལས་རྣམ་པར་རྒྱལ་བའི་དུས་ཆེན་ཅིག་ཡིན་པ་ཡིན་ཙང་ཨ་ནི་ཚེས་པ་15འི་ཉི་མ་དེ་ད་མཐའ་མའི་རྫུ་འཕྲུལ་གྱི་ད་དངོས་གཞིའི་ཉི་མ་དེ་རེད། དེ་ཡིན་དུས་ཆོ་འཕྲུལ་དེ་ཚོ་ལས་ནི་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེ་རྣམ་པར་རྒྱལ་བ་ཡིན་པ་ཡིན་ཙང་དེའི་དུས་དྲན་གྱི་ཆེད་དུ་ཨ་ནི་མཉན་ཡོད་ཀྱི་གནས་དེ་ལ་ཡ་ཨ་ནི་ཆོ་འཕྲུལ་གྱི་མཆོད་རྟེན་ཟེར་དེ་དུས་ང་ཚོ་ཡོངས་གྲགས་ཀྱི་ཨ་ནི་བདེ་གཤེགས་མཆོད་རྟེན་བརྒྱད་ནང་གི་ཆོ་འཕྲུལ་གྱི་མཆོད་རྟེན་ཟེར་དེ་དེ་ནས་བྱུང་བ་རེད། ད་དེ་ནས་ལོ་གཅིག་ཕྱིན་པའི་ལོ་རྗེས་མ་དེ་ལ་ཨ་ནི་ཆོ་འཕྲུལ་དུས་ཆེན་ཟེར་དེ་དུས་དྲན་དེ་རྒྱ་གར་འཕགས་པའི་ཡུལ་ལ་ཡ་སྲུང་བརྩི་བྱས་པ་ནས་བཟུང་ཅིག་ད་ལྟ་བར་དུ་ཨ་ནི་ཆོ་འཕྲུལ་དུས་ཆེན་གྱི་བྱུང་ཡས་ཀྱི་ཐོག་མ་འགོ་དེ་ནས་ཚུགས་པ་རེད། ད་བོད་གངས་ཅན་གྱི་ལྗོངས་ལ་ཨ་ནི་ང་ཚོ་ད་སྤྱི་ལོ་བྱས་པ་ཡིན་ན་1409འི་ལོ་ལ་ཨ་ནི་རྗེ་ཙོང་ཁ་པ་ཆེན་པོས་ཨ་ནི་ལྷ་ལྡན་གཙུག་ལག་ཁང་ལ་ཡ་སྐབས་དེ་དུས་ལྷ་སའི་ཕྱོགས་ལ་ཡིན་པ་ཡིན་ན་སྣེ་གདོང་གོང་མ་བཀྲ་ཤིས་གྲགས་པས་དབང་བསྒྱུར་གནང་པའི་སྐབས་ཅིག་རེད། དེ་ཡིན་དུས་སྣེ་གདོང་གོང་མ་བཀྲ་ཤིས་གྲགས་པ་དང་ཨ་ནི་སྣེའུ་རྫོང་ད་ལྟ་ནམ་མཁའ་བཟང་པོ་གཉིས་ཁོ་རང་གཉིས་ལ་ཡ་ཅིག་ག་རེ་ཟེར་ད་སྐྱབས་འཇུག་ཞུས་པ་ཟེར་ནས་མི་འདུག་ཁོ་རང་ཚོས་ད་མཐུན་རྐྱེན་སྦྱར་བའི་ཐོག་ནས་ལྷ་ལྡན་གཙུག་ལག་ཁང་ཧ་ཅང་གི་ཉམས་ཆག་ཆེན་པོ་ཕྱིན་ཡོད་པ་ཡིན་ཙང་གཙུག་ལག་ཁང་གི་རྟེན་དང་བརྟེན་པར་བྱས་པ་དེ་གའི་ཉམས་གསོ་གནང་། སྤྱི་ལོ་1408་ལོ་ལ། ཨ་ནི་ལོ་དེའི་རྗེས་མ་དེ་ལ་ཡ་ཨ་ནི་རྗེ་རིན་པོ་ཆེ་ད་དགོངས་པ་ལ་ཡ་སྔོན་མ་རྒྱ་གར་འཕགས་པའི་ཡུལ་ལ་ཆོ་འཕྲུལ་དུས་ཆེན་འདི་འདྲ་དེ་ཡོད་པ་དེ་རྒྱ་གར་ད་བོད་གངས་ཅན་གྱི་ལྗོངས་ལ་ཡ་དུས་དྲན་གནང་འདུན་གྱི་ད་འདུན་པ་ཡོད་པ་དེ་གའི་ཨ་ནི་སྐབས་དེ་དུས་སྣེ་གདོང་གོང་མ་བཀྲ་ཤིས་གྲགས་པ་དང་ཨ་ནི་དཔོན་ནམ་མཁའ་བཟང་པོ་ལ་ཡ་ཞུས་པའི་སྐབས་ལ་ཨ་ནི་ཁོ་རང་གཉིས་ཀྱིས་མཐུན་རྐྱེན་སྦྱར་གྱི་ཡིན་ཟེར། ལྷག་པར་དུ་ཨ་ནི་ལྷ་སའི་གཡས་གཡོན་ལ་ཡོད་པའི་མང་ཚོགས་ཚོས་ཡ་གསོལ་འདེབས་ཞུས་པ་ནང་བཞིན་ཨ་ནི་རྗེ་རིན་པོ་ཆེ། ད་ལྟ་1409་ལོ་ལ་དགའ་ལྡན་དགོན་པ་ཕྱག་བཏབ་ནས་དེ་ནས་བྱས་པ་ཅིག་གི་ཨ་ནི་རི་བོ་དགེ་ལུགས་པའི་མ་དགོན་གྱི་ཐོག་མ་དེ་བྱུང་བ་རེད། ལོ་དེ་ལ་ཡང་ཨ་ནི་ལྷ་ལྡན་གཙུག་ལག་ཁང་ལ་གདན་ས་སེ་འབྲས་གཉིས་གཙོ་བོར་གྱུར་པའི་ཨ་ནི་དགེ་འདུན་པ་ཚོ་བསྡུས་ནས་སྐབས་དེ་དུས་དགེ་འདུན་8000་འདུ་འཛོམས་བྱུང་བ་རེད་གསུང་གི་རེད། འོ་དེ་ནས་བྱས་པ་ཅིག་གི་ཨ་ནི་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེས་ད་ཆོ་འཕྲུལ་འགྲན་པའི་དུས་དྲན་འདིའི་ཆེད་དུ་ཨ་ནི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ཟེར་གྱི་བཙུགས་སྟངས་དང་ཐོག་མར་བྱུང་རིམ་རེ་ཅིག་དེ་འདྲ་ཆགས་བསྡད་ཡོད་རེད། ལགས་སོ་རྒན་ལགས། དེ་ནས་ད་ཅིག་ཆོ་འཕྲུལ་སྨོན་ལམ་ཆེན་མོ་ཟེར་ཡ་དེ་ང་ཚོ་བོད་གངས་ཅན་གྱི་ལྗོངས་སུ་དར་ནི་འདི་དེ་ནས་ཅིག་ཆོ་འཕྲུལ་སྨོན་ལམ་ཆེན་མོ་གི་ཅིག་ད་ཁོ་རང་གི་རིམ་པ་དང་ཆོ་འཕྲུལ་སྨོན་ལམ་ཆེན་མོ་གི་དུས་ཚོད་དེའི་ནང་ག་རེ་ག་རེ་བྱུང་གི་ཡོད་པ་ཡིན་ན། ལགས་རེད། ད་གོང་ལ་ཞུས་པ་ནང་བཞིན་1409འི་ལོ་ལ་ཨ་ནི་རྗེ་བདག་ཉིད་ཆེན་མོས་ལྷ་ལྡན་གཙུག་ལག་ཁང་ལ་ཡ། ད་ཐོག་མར་ཉམས་གསོ་གྲུབ་པའི་རྗེས་ལ་ཨ་ནི་རྗེ་རིན་པོ་ཆེ་ད་དགོངས་པ་བླ་ན་མེད་པ་ཡོད་པ་ནང་བཞིན་གྱི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ཟེར་དེ་ཐོག་མར་བཙུགས་གནང་བ་རེད། བཙུགས་པའི་སྐབས་ལ་སྤྱིར་བཏང་གི་ལྷ་ལྡན་གཙུག་ལག་ཁང་གི་རྟེན་གཙོ་དེ་སྟོན་པ་བཅོམ་ལྡན་འདས་དགུང་ལོ་12་པའི་སྐུ་ཚད་དེ་རེད། དེ་ཡིན་དུས་ད་མ་འོངས་པའི་ལུང་བསྟན་ནང་ལོགས་ལ་ལྷ་ལྡན་གཙུག་ལག་ཁང་གི་རྟེན་གཙོ་ཇོ་བོ་ཤཱཀྱ་མུ་ནེ་དེ་འོག་ཀླུ་ཡུལ་ལ་ཡ་གདན་འདྲེན་ཞུ་གི་རེད་ཟེར་གྱི་ལུང་བསྟན་ཡོད་པ་ནང་བཞིན་ལྷ་སའི་ཀླུ་སྦུག་ཟེར་གྱི་ས་ཆ་དེ་མིང་བྱུང་སྟངས་དེ། མ་འོངས་པ་ལ་ཡང་ཨ་ནི་ལྷ་སའི་ཇོ་བོ་དེ་འོག་ཀླུ་ཡུལ་ལ་གདན་འདྲེན་ཞུ་དུས་ཀྱི་ཨ་ནི་ཀླུ་དེ་གྱད་ད་ལྟ་གདན་འདྲེན་ཞུ་ཡ་ལ་སྒུག་བསྡད་ཡོད་རེད་ཟེར་གྱི་མིང་བྱུང་སྟངས་དེ་རེད། དེ་འདྲའི་གི་ལུང་བསྟན་ཡོད་པ་ཡིན་ཙང་ཨ་ནི་བདག་ཅག་གི་སྐབས་དེ་དུས་དཔེར་ན་རྗེ་བདག་ཉིད་ཆེན་མོས་ཨ་ནི་ལྷ་ལྡན་གཙུག་ལག་ཁང་གི་རྟེན་གཙོ་ཇོ་བོ་ཤཱཀྱ་མུ་ནེ་དེ་ཡང་ཨ་ནི་རིན་ཆེན་ལྔ་ལས་གྲུབ་པའི་ད་ལྟ་དབུ་རྒྱན་སྒྲོན་བྱས་ཨ་ནི་སྐུ་ཚེ་ཡུན་དུ་སྲིང་ཡ་ཟེར་ན་མི་འདུག་དེའི་དུས་ཚོད་དེ་མར་སྲིང་ཡ་གི་ཆེད་དུ་རིགས་ལྔའི་དབུ་རྒྱན་སྒྲོན་ནས་ཨ་ནི་གཞི་ནས་ཇོ་བོ་ཟེར་དེ་བྱུང་སྟངས་དེ་རེད། དེ་ཡིན་དུས་ད་དེ་དུས་ཨ་ནི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ཐོག་མར་བཙུགས་པའི་སྐབས་ལ་ཨ་ནི་ཚེས་པ་1་ནས་ཚེས་པ་15འི་བར་དུ་ད་ཐོག་མར་སྨོན་ལམ་ཆེན་མོ་བཙུགས་སྟངས་དེ་འདི་རེད། ཡིན་པས་ན་ད་དུས་ཕྱིས་ལ་ཡང་ང་ཚོ་ལོ་རྒྱུས་ཁག་ལ་ད་ཕྱི་ལོགས་བརྒྱབ་ནས་ཅིག་གཟིགས་པ་ཡིན་ན་འགྱུར་བ་ག་ལ་གང་འཚམ་ཕྱིན་ཡོད་རེད། ཐོག་མར་དཔེར་ན་ལྷ་ ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ཟེར་དེ་1409་ལོ་ལ་རྗེ་བདག་ཉིད་ཆེན་པོས་སྲོལ་བཏོད་པ་ནས་བྱས་པ་ཅིག་གིས་ཚུགས་པ་རེད། ཡིན་ནའི་སྐབས་དེ་དུས་ད་ཅི་གོང་ལ་ཞུས་པ་ནང་བཞིན་སྐབས་དེ་དུས་ཀྱི་སྨོན་ལམ་གྱི་ཚོགས་ལ་ཕེབས་མཁན་གྱི་དགེ་འདུན་པའི་གྲུབ་ཆའི་ཆ་ནས་ཞུས་པ་ཡིན་ན། འབྲས་སྤུངས་དང་སེ་ར་གཉིས་གཙོ་བོར་གྱུར་པའི་ཐོག་ནས་ཆིབས་བསྒྱུར་གནང་གི་ཡོད་རེད། རྒྱལ་བ་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོའི་སྐབས་ལ་ཨ་ནི་དགའ་ལྡན་པའི་གྲྭ་པ་དེ་གས་ཆིབས་བསྒྱུར་གནང་ཡག་གི་སྲོལ་བཏོད་ནས་གདན་ས་སེ་འབྲས་དགེ་གསུམ་ཆ་ཚང་ལོག་ཕེབས་ཡས་དེ་ནས་བྱུང་བ་རེད། དེ་ནས་ད་ལོ་རྒྱུས་སྐབས་ལ་ཡང་1498་ལོ་ལ་སྐབས་དེ་དུས་ཨ་ནི་ང་ཚོ་སྡེ་པ་རིན་སྤུངས་པ་ནོར་བུ་བཟང་པོས་བོད་གངས་ཅན་ལྗོངས་ལ་ཡང་ད་ཆབ་སྲིད་ཀྱི་དབང་བསྒྱུར་གནང་བའི་སྐབས་རེད། དེའི་སྐབས་ལ་ཡང་ཨ་ནི་ཞྭ་དམར་ཆོས་གྲགས་རྒྱ་མཚོ་དང་ཁོ་རང་གཉིས་ཀྱིས་ད་ག་རེ་ཟེར་མཉམ་འབྲེལ་སོགས་ཅིག་ཐོག་ནས་སྐབས་དེ་དུས་ད་ང་ཚོ་བོད་ནང་ལོགས་ལ་ས་སྐྱ་དང་བཀའ་བརྒྱུད་པའི་ཆོས་བརྒྱུད་བར་ལ་མ་མཐུན་པའི་གནས་ཚུལ་ཅིག་ཡོད་རེད། དེ་ཡིན་དུས་ལོ་དེ་ནས་བྱས་པ་ཅིག་གིས་གདན་ས་སེ་འབྲས་དགེ་གསུམ་ད་གཙོ་བོ་སེ་ར་འབྲས་སྤུངས་གཉིས་ཀྱི་དགེ་འདུན་པ་དེ་ཚོ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ལ་ཡང་ཕེབས་མ་ཆོག་པའི་བཟོས་ནས་གང་ལྟར་ལོ་20་རིང་ག་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ལ་ཡང་ཕེབས་ཐུབ་ཡོད་མ་རེད། དེ་ནས་1518་ལོ་ལ་རྒྱལ་བ་སྐུ་ཕྲེང་གཉིས་པ་རྗེ་དགེ་འདུན་རྒྱ་མཚོས་ཨ་ནི་ད་ཐོག་མར་སྲོལ་བཏོད་ནས་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ལ་ཡང་རྒྱལ་བ་དགེ་འདུན་རྒྱ་མཚོ་དབུ་བཞུགས་ལ་ཡང་ཆིབས་བསྒྱུར་གནང་། ཨ་ནི་གདན་ས་སེ་འབྲས་དགེ་གསུམ་གྱི་དགེ་འདུན་པ་དེ་ཚོས་ཨ་ནི་ཚོགས་ལ་ཆིབས་བསྒྱུར་གནང་དེ་ཡག་གི་ད་སྲོལ་ཡང་བསྐྱར་དུ་སྲོལ་གསར་གནང་བ་དེ་ཡིན། དེ་ནས་བྱས་པ་ཅིག་གིས་ད་1959་བར་དུ་ལ་ཡང་ཨ་ནི་གདན་ས་སེ་འབྲས་དགེ་གསུམ་གྱི་ད་དགེ་འདུན་གཙོ་བོར་གྱུར་པའི་དགེ་འདུན་ཁྲི་ཕྲག་ཁ་ཤས་ཀྱིས་སྨོན་ལམ་ཆེན་མོ་ལ་ཡང་ཆིབས་བསྒྱུར་གནང་གི་ཡོད་རེད། ད་སྨོན་ལམ་ཆེན་མོའི་འགྲོ་སྟངས་ཐོག་ནས་ཞུས་པ་ཡིན་ན། ཐོག་མར་ལོ་གསར་ཚེས་པ་3་ལ་ཨ་ནི་གདན་ས་སེ་འབྲས་དགེ་གསུམ་དགེ་འདུན་པ་ཚོ་ལྷ་ལྡན་གཙུག་ལག་ཁང་ལ་ཆིབས་བསྒྱུར་གནང་། ཨ་ནི་དྲན་རྩིས་གནང་། ཚེས་པ་4་ནས་བྱས་པ་ཅིག་གིས་ཚེས་པ་25་ལྔའི་བར་དུ་ཞག་མ་21་རིང་ག་ཨ་ནི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ཟེར་དེ་སྨིན་ཚུགས་གནང་གི་ཡོད་རེད། སྐབས་དེ་དུས་ཀྱི་ད་སྒྲིག་རྩིས་སྒྲིག་འཛུགས་སྣོན་སྡོམ་ལ་སོགས་པ་དེ་གས་ད་འབྲས་སྤུངས་ཀྱི་དགེ་བསྐོས་ཆེན་མོས་གནང་གི་ཡོད་རེད། གང་ཡིན་ཟེར་ན། རྒྱལ་མཆོག་ལྔ་པ་ཆེན་པོས་1642་ལོ་ལ་བོད་གཞུང་དགའ་ལྡན་ཕོ་བྲང་ཐོག་མར་སྲོལ་བཏོད་པའི་སྐབས་ལ་འབྲས་སྤུངས་ཀྱི་དགེ་འདུན་པ་ཚོས་ཨ་ནི་དབུ་འོག་དཔུང་སྡེ་ཧ་ཅང་གི་ག་རེ་ཟེར་རེད། ད་རླབས་ཆེན་གྱི་བྱས་རྗེས་བཞག་པ་ཡིན་ཙང་དེའི་ད་གཟེངས་བསྟོད་ཀྱི་ཚུལ་དུ། ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཞག་མ་21་རིང་ག་གི་ད་ལྷ་ས་ཁྱོན་ཡོངས་ཀྱི་གང་ལྟར་སྒྲིག་འཛུགས་བཀོད་འདོམས་ཡན་ཆད་འབྲས་སྤུངས་ཀྱི་ཚོགས་ཆེན་ཞལ་ངོས་གནང་གི་ཡོད་རེད། འོ་དེ་འདྲ་གི་སྒྲིག་འཛུགས་ཆ་ནས་དེ་རེད། ད་དེ་ནས་ཚེས་པ་1་ནས་ཚེས་པ་15་འི་བར་དུ་གི་ད་དེའི་འགྲོ་སྟངས་དང་དེ་རྒྱས་ཀྱི་སྨོན་ལམ་ཆེན་མོ་ཁོ་རང་གི་བཅའ་ཡིག་ཅིག་ཡོད་རེད། བཅའ་ཡིག་དེ་རྒྱལ་མཆོག་ལྔ་པ་ཆེན་པོ་ངག་དབང་བློ་བཟང་རྒྱ་མཚོས་སྲོལ་བཏོད་པ་དེ་གཞི་བཞག་བྱས་ནས་1959་ལོའི་ང་ཚོ་བོད་ལ་དུས་འགྱུར་མ་བྱུང་བར་དུ་རྒྱལ་མཆོག་ལྔ་པ་ཆེན་པོའི་བཅའ་ཡིག་གཞི་བཞག་བྱས་ནས་འགྲོ་གི་ཡོད་རེད། དེ་ཡིན་དུས་ད་དེའི་སྨོན་ལམ་གྱི་ཚུགས་སྟངས་དང་ཨ་ནི་སྨོན་ལམ་གྱི་དེའི་བྱེད་སྒོ་ལ་སོགས་པ་དེ་གྱད་ད་ཡོངས་གྲགས་ཀྱི་ད་ལྟ་རྒྱལ་མཆོག་ལྔ་པ་ཆེན་པོའི་བཅའ་ཡིག་གཞི་བཞག་རེད། དེ་ནང་བཞིན་གྱི་ད་སྨོན་ལམ་འདི་ལས་གཙོ་བོ་ང་ཚོ་བསྟན་པ་རྒྱས་པ་དང་འགྲོ་བ་བདེ་བའི་ཆེད་དུ་ཨ་ནི་གཙོ་བོ་ཐོག་མའི་མཚམས་སྦྱོར་གནང་ཡག་གི་ཞལ་འདོན་གསུང་ཡག་རེད། དེ་ནང་བཞིན་གྱི་ཨ་ནི་ཞོགས་པའི་ཚད་མ་རིག་པའི་ཐོག་ལ་ཡང་བགྲོ་གླེང་གནང་ཡག་ཨ་ནི་ཉིན་གུང་ཕར་ཕྱིན་ཐོག་ལ་ཡང་བགྲོ་གླེང་གནང་ཡག་ཨ་ནི་དགོང་དག་ད་ལྟ་འདུལ་བ་དང་མཛོད་ཐོག་ལ་ཡང་རྟགས་གསལ་བཏང་ནས་འགྲོ་སྟངས་རྟགས་གསལ་བཏང་ཡག་གི་དེ་འདྲས་ཀྱི་ད་དམ་བཅའ་བཞག་དེ་འདྲས་ཀྱི་ལམ་སྲོལ་ཅིག་ཡོད་རེད། དེ་ནང་བཞིན་གྱི་དཔེར་ན་པཎ་ཆེན་སྐུ་ཕྲེང་བཞི་པ་པཎ་ཆེན་བློ་བཟང་ཆོས་རྒྱན་གྱི་སྐབས་ལ་ཨ་ནི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ལ་ཡང་དམིགས་བསལ་གྱི་ད་གསར་གཏོད་ཅིག་གནང་ཡོད་རེད། དེ་གང་ཡིན་ཟེར་ན་ཡོངས་གྲགས་དེང་སང་ང་ཚོ་དགེ་བཤེས་ལྷ་རམས་པ་ཟེར་ཏེ། ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས་ལ་ཡང་དགེ་བཤེས་ལྷ་རམས་པའི་དམ་བཅའ་བཞག་ཡ་དེ་པཎ་ཆེན་སྐུ་ཕྲེང་བཞི་པ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་སྲོལ་བཏོད་པ་ནས་བྱས་པ་ཅིག་གི་ད་ལྟ་བར་དུ་ཨ་ནི་ང་ཚོ་ད་ནང་དོན་རིག་པའི་གཞུང་ལུགས་ལ་ཡང་སློབ་གཉེར་གནང་ནས་ད་ཚད་མཐོ་པོའི་ཨ་ནི་སློབ་གཉེར་ཐོན་པ་དེ་ལ་ཡང་དགེ་བཤེས་ལྷ་རམས་པ་ཟེར་ཏེ་དེ་ནས་བྱུང་བ་རེད། ད་ཡིན་ནའི་རྒྱལ་མཆོག་ལྔ་པ་ཆེན་པོའི་རྗེས་ལ་ཡང་ཨ་ནི་ད་སྨོན་ལམ་ཆེན་མོ་འདི་ཏོག་ཙམ་དུས་ཚོད་འགྱུར་བ་ཕྱིན་ནས་སྔས་མ་ཡིན་ན་ཚེས་པ་1་ནས་ཚེས་པ་15་བར་དུ་ད་ཅི་གོང་ལ་ཞུས་པ་ནང་བཞིན་ཆོ་འཕྲུལ་དུས་ཆེན་དང་བསྟུན་ནས་སྨོན་ལམ་དེ་ཚེས་པ་15་བར་དུ་ཚུགས་ཀྱི་ཡོད་རེད། དེ་ནས་རྒྱལ་མཆོག་ལྔ་པ་ཆེན་པོའི་རྗེས་ལ་ཡང་ཨ་ནི་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ད་སྐུ་མྱ་ངན་ལས་འདས་པའི་འདས་མཆོད་དེ་ཨ་ནི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚུགས་པའི་རྗེས་འབྲེལ་མ་ཉི་མ་གཅིག་ནས་གཉིས་ནས་ནི་གཞི་ནས་བོད་ཚེས་25་བར་དུ་ཞག་མ་21་ཟེར་ཏེ་རིང་པོ་ཆགས་ཡ་དེ་དེ་རེད། དེ་ཡིན་དུས་ད་འདི་མར་བསྣན་པ་རེད། དེའི་སྐབས་ལ་ཡང་ད་ང་ཚོ་བོད་ལ་ཡིན་པ་ཡིན་ན། ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་དང་དེའི་རྗེས་ལ་ཡང་ཇོ་བོ་རྭ་རྒྱ་དང་བྱམས་པ་གདན་འདྲེན་ལ་སོགས་པ་དེ་འདྲས་ཀྱི་བོད་རང་གི་ད་རྒྱལ་ཁབ་ངོ་བོ་མཚོན་པ་ཟེར་ནས་མི་འདུག་ཆོས་ཕྱོགས་ཀྱི་བྱེད་སྒོ་མང་པོ་ཞིག་ཡོད་རེད། ཡིན་པས་ན་ད་ང་ཚོ་བཙན་བྱོལ་ལ་ཕེབས་པའི་རྗེས་ལ་ཁོ་ཡུལ་དུས་གནས་བབ་ཀྱི་དབང་གིས་ཁུ་བསྡུ་གནང་བྱས་བོད་ཟླ་དང་པོའི་ཚེས་པ་11་ནས་ཚེས་པ་15་བར་དུ་གཙོ་བོ་ཉི་མ་ལྔའི་རིང་ག་ད་ཅི་ཁྱེད་རང་གིས་གོང་ལ་ངོ་སྤྲོད་གནང་བ་ནང་བཞིན་ཐོག་མར་བཙན་བྱོལ་ལ་ཕེབས་པའི་རྗེས་ལ་ལོ་གཅིག་གཉིས་ཕལ་ཆེར་ཆོ་འཕྲུལ་སྨོན་ལམ་ཆེན་མོ་ཚུགས་ཐུབ་ཡོད་ས་མ་རེད། དེ་དུས་དེ་ནས་བྱས་པ་ཅིག་ཚུགས་པའི་ནས་བྱས་པ་ཅིག་ད་ལྟ་བར་དུ་ལོ་བསྟར་ཆགས་ཁོ་རང་ཆད་མེད་ཐོག་ལ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་སྨིན་ཚུགས་གནང་གི་ཡོད་རེད། དེའི་ཐོག་ལ་ཡང་གདན་ས་སེ་འབྲས་དགེ་གསུམ་གྱི་ད་ཚོགས་དབུ་མཛད་ཆེན་མོ་ནས་བྱས་པ་ཅིག་གིས་ཆིབས་བསྒྱུར་གནང་གི་ཡོད་རེད། ཡིན་པ་ཡིན་ན་གདན་ས་སེ་འབྲས་དགེ་གསུམ་ལ་ཡང་ཁོང་ཚོ་དགེ་འདུན་པ་ཚོའི་སྨོན་ལམ་ཅིག་ཚོགས་ཡ་ལ་སོགས་པ་ད་དེ་འདྲས་ཀྱི་འགྱུར་བ་དང་ད་བྱུང་རིམ་ཁྱད་པར་ཅིག་དེ་ཡོད་རེད། དེ་རིང་ལྟ་བུ་ཅིག་གི་ཆ་མཚོན་ན་ད། བོད་ཟླ་དང་པོ་གི་ཚེས་པ་15་ཡིན་དུས་ཆོ་འཕྲུལ་སྨོན་ལམ་ཆེན་མོ་དེ་འདི་བཙན་བྱོལ་ནང་ནས་ཨ་ནི་མཇུག་སྒྲིལ་གི་ཡོད་རེད་བ། དེ་འདྲ་ཡིན་དུས། དེ་རིང་གི་15་མཆོད་པ་ལབ་ནི་ད་ཅིག་མཇུག་སྒྲིལ་བའི་གི་ཉི་མ་དེ་ལ་དམིགས་བསལ་གི་ཅིག་ཆོ་ག་དང་རིམ་པ་དེ་འདྲའི་ག་འདྲ་ག་འདྲ་ཡོད་ནི་རེད། ལགས་རེད། ད་15་མཆོད་པ་ཟེར་ཡ་དེ་ད་ཅི་གོང་ལ་ཞུས་པ་ནང་བཞིན་1409་ལོ་ལ་ཨ་ནི་རྗེ་བདག་ཉིད་ཆེན་པོས་ལྷ་ལྡན་གཙུག་ལག་ཁང་ལ་ཡ་ཨ་ནི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་སྲོལ་བཏོད་པ་དང་དུས་མཉམ་དུ་ ཨ་ནི་ད་ལྟ་15་མཆོད་པ་ཟེར་དེ་སྲོལ་བཏོད་པ་རེད། དེའི་སྐོར་དེ་རྗེ་བདག་ཉིད་ཆེན་མོའི་ད་ལྟ་གསང་བའི་རྣམ་ཐར་ནང་ལོགས་ལ། ཆོས་འཁོར་ལྷ་སར་ཆོ་འཕྲུལ་ཆེན་པོའི་དུས། ངོ་མཚར་བཀྲ་ཤིས་སྣ་ཚོགས་བརྒྱ་བཀོད་པའི། མཆོད་པ་བདེ་བ་ཆེན་པོར་བྱིན་བརླབས་ནས། ཕྱོགས་བཅུའི་རྒྱལ་བ་སྲས་བཅས་མཉེས་པར་མཛད་གསུངས་པ་ནང་བཞིན་སྐབས་དེ་དུས་ཆོ་འཕྲུལ་སྨོན་ལམ་ཆེན་མོ་དང་དུས་མཚུངས་སུ། ཨ་ནི་15་མཆོད་པ་ཟེར་དེ་སྲོལ་བཏོད་པ་རེད། ད་15་མཆོད་པའི་འགྲོ་སྟངས་ཐོག་ནས་ཞུས་པ་ཡིན་ན། སྐབས་དེ་དུས་བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་གྱིས་གཏན་འབེབས་གནང་བའི་ཡིག་ཆ་མཆོད་དེབ་གཞི་བཞག་བྱས་ནས་བོད་གཞུང་གིས་འགྲོ་སོང་བཏང་ཡ་དང་། ལྷག་པར་དུ་ཨ་ནི་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་དང་དཔལ་ལྡན་རྒྱུད་གྲྭ་སྟོད་སྨད། ཨ་ནི་བླ་བྲང་ཁག་དང་སྡེ་དཔོན་མི་དྲག་གིས་གང་ལྟར་འགྲོ་སོང་བཏང་ནས་ཨ་ནི་མཆོད་པའི་ཁྲི་ཁུངས་སོ་སོ་ལ་བརྟེན་ནས་མཆོད་པ་བཞག་གནང་གི་ཡོད་རེད། ད་མཆོད་པ་བཞག་པ་དེ་ལྷ་ལྡན་གཙུག་ལག་ཁང་གི་ད་ཕྱོགས་བར་སྐོར་འགྲོ་སའི་ཕྱོགས་བཞི་ལ་ཨ་ནི་མཆོད་པ་ཧ་ཅང་གི་ཚད་དཔེར་ན་ཐོག་ཚད་ཆ་བཞག་པ་ཡིན་ན་ཐོག་ཚད་གསུམ་བཞི་བྱས་པ་དེ་འདྲས་བཞེངས་ཀྱི་ཡོད་རེད། དེ་ཡིན་དུས་ད་དེ་ཚོའི་ནང་ལོགས་ལ་ཨ་ནི་ང་ཚོ་ཡོངས་གྲགས་ཀྱི་རྒྱན་དྲུག་མཆོག་གཉིས་དང་། རྗེ་ཡབ་སྲས་གསུམ་ལ་སོགས་པའི་ཨ་ནི་བླ་མ་སྐྱེས་ཆེན་དམ་པ་ཚོའི་པཎ་གྲུབ་ལ་སོགས་པ་ཁོ་རང་ཚོའི་སྐུ་བརྙན་བཞེངས་ཡག་དེ་མ་ཡིན་པའི་ང་ཚོ་ཡོངས་གྲགས་ཀྱི་བཀྲ་ཤིས་རྟགས་བརྒྱད་དང་བཀྲ་ཤིས་རྫས་བརྒྱད་དང་རྒྱལ་སྲིད་སྣ་བདུན་དང་འདོད་ཡོན་སྣ་ལྔ་ལ་སོགས་པ་དེ་ཚོའི་གང་ལྟར་མཆོད་པའི་རི་མོ་ལ་སོགས་པ་ཕུན་སུམ་ཚོགས་པ་དེ་འདྲའི་ཐོག་ནས་བཞེངས་སྲོལ་ཡོད་རེད། དེ་ཡིན་དུས་ད་འདི་བཞེངས་པའི་རྗེས་ལ་ཡང་ཨ་ནི་ཡོངས་གྲགས་ང་ཚོ་ད་15་མཆོད་པ་ཟེར་བྱས་ཁོ་ཚེས་པའི་ཆ་ནས་མིང་བཏགས་པ་ཡིན་པ་ཡིན་ཙང་ཚེས་པ་15འི་དགོང་དག་དེ་སྒྲིག་གཤོམ་གནང་ནས་ཚེས་པ་16་གི་ཞོགས་པའི་བར་དུ་མཇལ་ཁ་གནང་ཡག་དེ་བྱེད་ཀྱི་ཡོད་རེད། ཚེས་པ་15འི་དགོང་དག་དེ་ཨ་ནི་15་མཆོད་པའི་དེ་གའི་མཆོད་པ་ཆ་ཚང་ལོ་ཁོ་སྒྲིག་གཤོམ་གནང་གྲུབ་པའི་རྗེས་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་སྲིད་སྐྱོང་དང་སྐབས་དེ་དུས་ཀྱི་བཀའ་བློན་རྣམ་པ་དེ་གའི་ཚང་མ་ལོ་ཨ་ནི་མཆོད་པ་ལ་ཡང་ཆོས་གཟིགས་བྱས་བྱས་གཟིགས་སྐོར་ལ་ཕེབས། གཟིགས་སྐོར་ལ་ཕེབས་པ་ནང་བཞིན་སྐབས་དེ་དུས་ཨ་ནི་མཆོད་པ་བཞེངས་པའི་སྤུས་ཚད་ལ་བརྟེན་ནས་ཨ་ནི་སྤུས་ཚད་ལེགས་ཞན་གྱི་དབང་གིས་ཨང་ཀི་དང་པོ་གཉིས་པ་བྱས་བྱས་ཨང་རིམ་བང་རིམ་བསྒྲིགས་བྱས་ཨ་ནི་ལེགས་གསོལ་བྱ་དགའ་དེ་གནང་ཡག་གི་ལམ་སྲོལ་ཡོད་རེད། ཨ་ནི་ཆོས་གཟིགས་གྲུབ་པའི་རྗེས་ལ་ཡང་ཨ་ནི་སྐབས་དེ་དུས་ཀྱི་གཟིམ་ཆུང་ཚོས་མཐའ་རྒྱ་གློད་བྱས་ཨ་ནི་སྐབས་དེ་དུས་སེར་སྐྱ་མང་ཚོགས་ཚོས་15་མཆོད་པ་ཞལ་ཁའི་ད་ཞལ་མཇལ་ཞུ་ཡག་གི་ཧ་ཅང་གི་འཚང་ཁ་ཆེན་པོ་རེད། འཚང་ཁ་ཆེན་པོ་བྱས་ཨ་ནི་ལྷག་པར་དུ་མཆོད་པ་དེ་ཆེན་པོ་ཡིན་པ་ཡིན་ཙང་། ལྷ་ལྡན་གཙུག་ལག་ཁང་གི་ཕྱི་ལོགས་ཀྱི་བར་སྐོར་གྱི་སྒྲིག་གི་ཡོད་པ་ཡིན་ཙང་ཁོ་ཉི་མའི་གུང་ལ་བསྒྲིགས་པ་ཡིན་ན་ཁོ་མར་གྱི་བཞེངས་པ་ཡིན་ཙང་ཉི་མས་བཞུར་འགྲོ་གི་ཡོད་རེད། དེ་འགྲོ་གི་ཡོད་པ་ཡིན་ཙང་ཨ་ནི་15་མཆོད་པ་འདི་དགོང་དག་བསྒྲིགས་ནས་ཨ་ནི་ཚེས་པ་16་གི་ཞོགས་པའི་བར་དུ་བཞག་གི་ཡོད་རེད། ཨ་ནི་དགོང་དག་ད་15འི་དགོང་དག་འདི་ད་མཆོད་པའི་ཞལ་མཇལ་ཞུ་མཁན་མང་ཚོགས་ཧ་ཅང་མང་པོ་ཡོད་པ་ཡིན་ཙང་ཨ་ནི་མཆོད་པ་མཇལ་ཁ་ཞུས་གྲུབ་པའི་རྗེས་ལ་ཡང་སྐབས་དེ་དུས་སྨོན་ལམ་ཞག་མ་21་གི་དུས་ཚོད་ཡིན་པ་ཡིན་ཙང་དེའི་རིང་ག་ལ་ཡང་ལྷ་སའི་གླིང་སྐོར་ནང་ལོགས་ལ་གླུ་གཞས་བཅས་བཏང་ཆོག་གི་ཡོད་མ་རེད། སྒྲིག་འཛུགས་ཡིན་མིན་དེའི་དགོང་དག་དེ་ཁོ་15་མཆོད་པའི་དམིགས་བསལ་གྱི་བྱས་ནས་ཨ་ནི་སྒྲ་ཡི་མཆོད་པ་ཡིན་ཟེར་བྱས་ཨ་ནི་ལྷ་སའི་ཉེ་འཁོར་ལ་ཡོད་པའི་ར་མ་སྒང་དང་ཨ་ནི་གྲིབ་ལ་སོགས་པའི་ཁོ་རང་མང་ཚོགས་ཚོས་ཨ་ནི་སྒོར་གཞས་བརྒྱབ་ནས་མཚན་གང་མེ་སྒོང་བརྒྱབ་ནས་གཞས་བཏང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་ཡོངས་གྲགས་ཀྱི་15་མཆོད་པ་ཕར་བཤིག་ཚུར་བཤིག་གནང་དང་སྣ་ཆེ་ཡོད་དོ་ཞབས་བྲོ་བརྒྱབ་ས་མི་འདུག་ཟེར་གི་སྔོན་མ་གི་ད་ང་ཚོ་ཁ་རྒྱུན་ནས་ཡོད་པ་དེ་བྱུང་སྟངས་དེ་འདྲ་བྱུང་བ་རེད། དེ་ཡིན་དུས་ཕྱི་ལ་15་མཆོད་པ་དེ་དགོང་དག་ཆེན་པོ་ཡིན་པ་ཡིན་ཙང་ཁོ་ཁང་པའི་ནང་ལོགས་ལ་སྒྲིག་གཤོམ་བྱེད་ཐུབ་ཡ་ཡོད་མ་རེད། དེ་ཡིན་དུས་བར་སྐོར་ལ་སྒྲིག་དགོས་ཡོད་པ་ཡིན་ཙང་ཨ་ནི་ཁོ་བར་སྐོར་ལ་སྒྲིག་དགོས་དུས་ཉི་མ་ཡོད་ན་ཉི་མས་བཞུར་འགྲོ་གི་ཡོད་རེད། མར་བཞེངས་པ་ཡིན་ཙང་། དེ་ཡིན་དུས་བྱས་ཙང་ཨ་ནི་15་མཆོད་པ་ཞེ་པོ་ཡོད་ན་ཉི་མའི་གུང་ལ་ཐོན་ཤོག་གསུང་ཡ་དེ་བྱས་ཙང་ཉི་མའི་གུང་ལ་ཐོན་པ་ཡིན་ན་ཁོ་མར་གི་མར་ཚོན་གྱི་བཞེངས་པ་ཡིན་ཙང་བཞུར་འགྲོ་གི་ཡོད་པ་ཡིན་ཙང་དགོང་དག་ཚེས་པ་15འི་དགོང་དག་བཞེངས། ཨ་ནི་དེའི་ཉིན་དགོང་དག་དེ་ཆོས་གཟིགས་གནང་། ཨ་ནི་མང་ཚོགས་ཚོས་15་མཆོད་པའི་མཇལ་ཁ་ཞུས། ཨ་ནི་ཚེས་པ་16་གི་ཞོགས་པའི་བར་དུ་བཞག་གི་ལམ་སྲོལ་བྱས། འོ་ད་འགྲོ་སྟངས་དེ་དེ་འདྲ་ཆགས་བསྡད་ཡོད་རེད། 15་མཆོད་པ་འདི་གི་སྐོར་རེད་ད། རྒན་ཐུབ་བསྟན་ཡར་འཕེལ་ལགས་ཀྱིས་འགྲེལ་བཤད་ཟབ་ཅིང་རྒྱས་པ་ཅིག་གནང་བ་དང་། དེ་བཞིན་དུ་ཆོ་འཕྲུལ་སྨོན་ལམ་ཆེན་མོ་ཟེར་ཡག་གི་ཅིག་བྱུང་རབས་ལོ་རྒྱུས་ཀྱི་སྐོར་ལ་ཡང་རྒན་གྱིས་འགྲེལ་བཤད་ཟབ་ཅིང་རྒྱས་པ་ཅིག་གནང་བ་ལ་རྒན་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་།